རི་ཀོར་ཌིང་དེ་མ་བྱས་ན་ཡང་འགྲིག་མ་རེད་བ། ཡང་ང་ཚོ་ཁ་སང་དེ་སྦྱངས་ཡིན་པ། ཁ་སང་ག་འོ་ཏ་ན་ཏན། ག་འོ་ན་ང་ནང་། ག་འོ་ཏ་ན་ཏེ། ག་འོ་ཡ་ག་ཡག་རེད་བ། Yes. རེད། རེད། དེ་ནས་ནེག་སི་དེ་ལ་དེ་སྦྱངས་རེད་བ། རེད་བ། དེ་ནང་ལ་ད་བ་ང་དབང་རེད་བ། ད་བ་ཡ་བཏགས་ཡ་གི། ཨོ་བསྟན་འཛིན་དགེ་ལེགས་དེ་ཀློག་དང་། བསྟན་འཛིན་དགེ་ལེགས། དབང་། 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 དེ་ནས། འདི་ལ་འོ་ཕ་འོ་བ་ན་བ་འོ་བ་འོ་བ་ཡ་བཏགས་ཡ་གི་གུ་ཡི་ན་ཡིན། ཤེས་མ་སོང་། ཁྱོད་རང་ཤེས་མི་འདུག་དེ་ཡང་བསྟན་འཛིན་ཡིན་འཕྲོ་འདི་ཀློག་དང་། བསྟན་འཛིན་ཡིན་འཕྲོ། ག་འོ་ཉ་དབང་། ག་འོ་ཉ་བ་དབང་། རེད། ཨོ་ད་བ་ཉ་དབང་། ད་བ་ཉ། ད་བ་ཡ་བཏགས་ཡ་གི་གུ་ཡི་ན་ཡིན། ཞབས་ཀྱུ་ཉུ་ལ་ཉུལ། ད་འོ་ང་ཞབས་ང་ལ་ངུ་ལ། ཨ་ནི། ད་པ་འགྲེང་བུ་པེ། ད་ག་ན་རོ་གོ་ཉ་གོན། ཙ་མ་ར་མར། ཙ་པ་ཡ་བཏགས་ཙ་གི་གུ་ཙི་ད་ཙིར། ད་གི་ཚ་ཞབས་ཀྱུ་ཚུ་ག་ཚུག་ད་འོ་ཡ་བཏགས་ཡ་འགྲེང་བུ་ཡེ། ད་ག་ར་བཏགས་གྲ་ན་རོ་གྲོ་ལ་གྲོལ། ད་བསྟན་འཛིན་ནོར་སྒྲོན་འདི་ཀློག་དང་། བསྟན་འཛིན་ནོར་སྒྲོན། ད་འོ་བ་ང་དབང་། ད་འོ་བ་ཡ་བཏགས་ཡ་འགྲེང་བུ་ཡེ་ན་ཡིན། ཡ་འགྲེང་བུ་རེད་དེ། ཡ་གི་གུ་ཡི་ན་ཡིན། དེ་ནས། ད་འོ་ང་ཞབས་ཀྱུ་ངུ་ལ་ངུལ། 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 ཡ་ནི། ད་འོ་པ་འགྲེང་བུ་པེ། ད་འོ་ག་ན་རོ་གོ་ང་གོང་། Good. ནི། ད་འོ་མ་ར་མར། ད་འོ་པ་ཡ་བཏགས་པྱ་གི་གུ་པྱི་ད་པྱིད། ད་འོ་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ག་དཀྲུག་ད་འོ་བ་ཡ་བཏགས་ཡ་འགྲེང་བུ་ཡེ། ད་འོ་ཀ་ར་བཏགས་ཀྲ་ན་རོ་ཀྲོ་ལ་ཀྲོལ། ཨོ། Good job. ཡ། ད་བསྟན་འཛིན་ཆོས་སྐྱིད་ཡིན་པས། ད་འོ་བ་ང་དབང་། ད་འོ་བ་ཡ་གི་གུ་ཡི་ན་ཡིན། ད་འོ་ངུ་ལ་ངུལ། ད་འོ་པ་འགྲེང་བུ་པེ། ད་འོ་ག་ན་རོ་གོ་ང་གོང་། ད་འོ་མ་ར་མར། ད་འོ་པ་ཡ་བཏགས་ཡ་གི་གུ་ཡི་ད་ཡིད། ད་པ་ཡ་བཏགས་པྱ་གི་གུ་པྱི་ད་པྱིད། ད་འོ་པ་ཡ་བཏགས་པྱ་གི་གུ་པྱི་ད་པྱིད། ད་འོ་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ག་དཀྲུག་ད་འོ་ཡ་གི། ད་འོ་བ་ཡ་བཏགས་ཡ་གི་འགྲེང་བུ་ཡེ། ད་འོ་ཀ་ར་བཏགས་ཀྲ་ན་རོ་ཀྲོ་ལ་ཀྲོལ། ཡ། Good job. ད་སུ་ཡིན་པ། ད་བསྟན་འཛིན་རབ་འབྱམས་ཡིན་པས། ད་འོ་བ་ང་དབང་། ད་འོ་བ་ཡ་བཏགས་ཡ་གི་གུ་ཡི་ན་ཡིན། ད་འོ་ང་ཞབས་ཀྱུ་ངུ་ལ་ངུལ། ད་འོ་པ་འགྲེང་བུ་པེ། ད་འོ་ག་ན་རོ་གོ་ང་གོང་། ད་འོ་མ་ར་མར། ད་འོ་པ་ཡ་བཏགས་པྱ་གི་གུ་པྱི་ད་པྱིད། ད་འོ་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ག་དཀྲུག་ཡ། ད་འོ་བ་གི་གུ་བི། ད་འོ་བ་ཡ་བཏགས་ཡ་གི་གུ། ད་འོ་བ་ཡ་བཏགས་ཡ་འགྲེང་བུ་ཡེ་ད་ཡེད། འགྲིག་ས་ཞིག་ད། ད་ཡོད་མ་རེད། གན་ཡོད་མ་རེད། ད་བ་ཡ་བཏགས་ཡ་འགྲེང་བུ་ཡེ་རེད་བ། ད་འོ་ཀ་ར་བཏགས་ཀྲ་ན་རོ་ཀྲོ་ལ་ཀྲོལ། Good job. བསྟན་འཛིན་ཟླ་གསལ་ཡིན་པས། བསྟན་འཛིན་ཟླ་གསལ། བསྟན་འཛིན་ཟླ་གསལ། ཟླ་གསལ། ལ། ཁྱོད་རང་ཀློག་དང་དེ། ཨོ་ཁེ། ད་འོ་བ་ང་དབང་། ད་འོ་བ་ཡ་བཏགས་ཡ་གི་གུ་ཡི་ན་ཡིན། ད་འོ་ ང་གི་གུ་ངི། ང་གི་གུ་ངི་ལ། ངོ་ལ་ངོལ། རེད། ད་འོ་ང་གི་ངུ་ལ་ངུལ། ཨ་ནི། ད་འོ་ང་ཞབས་ཀྱུ། ཨོ། ད་འོ་པ་འགྲེང་བུ་པེ། ད་འོ་ཀ་ན་རོ་ཀོ་ང་ཀོང་། ད་འོ་བ་མ་ར་མར། ད་འོ་པ་ཡ་བཏགས་པྱ་གི་གུ་པྱི་ད་པྱིས། གོ་འཇོག་དེ་ནས། ད་འོ་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ཀྲུ་ག་དཀྲུག་ད་འོ་བ་ཡ་བཏགས་ཡ་གི་གུ་ཡི་འགྲེང་བུ་ཡེ། ད་འོ་ཀ་ར་བཏགས་ཀྲ་ན་རོ་ཀྲོ་ལ་དཀྲོལ། ཨོ་ཁེ། ཡ་ད་བསྟན་འཛིན་ཆོས་ཉིད་ལགས། སྐུ་ངོ་ཆོས་ཉིད། བསྟན་འཛིན་ཆོས་ཉིད། རྒན་ལགས། ཨོ་འདི་ཅི་ལོ་དང་བསྟན་འཛིན་ཆོས་ཉིད་ཡག་པོ་ཡོད། ད་བ་ང་བང་། དེ་བ་ང་བང་། ད་བ་ཡ་བཏགས་ཇ་གི་གུ་ཇི་ན་ཇིན། ད་བ་ཡ་བཏགས་ཡ་གི་གུ་ཡི་ན་ཡིན། ཨ་ཡ་ར། ད་བ་ཡ་བཏགས་ཡ། གི་གུ་ཡི་ན་ཡིན། ད་ང་ཞབས་ཀྱུ་ངུ་ལ་ངུལ། ད་པ་འགྲེང་བུ་པེ་ད། ད་པ་འགྲེང་བུ་པེ། ད་ག་ན་རོ་གོ་ང་གོང་། འོ་དེ་ཅི་ལོ་ག་ར། ད་འོ་དེ་ཅི་ལོ། མ་ར་མར། ད་པ་ཡ་བཏགས་ཅ་གི་གུ་ཅི་ད་ཅིད། ཡ། ད་ཀ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ག་ཁྲུག་ད་པ་ན་ད་ཡ། འགྲེང་བུ་ཡེ། ཡ། འགྲེང་བུ་ཡེ། ཡ་ཡ་བཏགས་ཡ་འགྲེང་བུ་ཡེ། ད། དེ་ནས། ཀ་ར་བཏགས་ཁྲ་ན་རོ་ཁྲོ་ལ་ཁྲོལ། ཡ་ད་ཀ་ར་བཏགས་ཀྲ་ན་རོ་ཀྲོ་ལ་ཀྲོལ། ཀྲོལ། གྲུབ་པ་སུ་ཀྲོལ། ཀྲོལ། དེ་so དེ་ཆོས་ཉིད། If you get a time, you should teach your brother Gelek, okay? དགེ་ལེགས་བསླབ་ན་འགྲིག་རེད་བ། If you get a time, you should teach your brother, okay? ཨ་མ་ང་ལ་ཤེས་གི་ད་ལྟ། ཨོ་ཁེ། ད་བསྟན་འཛིན་དགེ་ལེགས་འདི་ལོ་དང་བསྟན་འཛིན་དགེ་ལེགས་འདི་བསྟན་འཛིན་ལོ་དང་ལོ་ཤེས་སོང་། ཟླ་བ་ལྷ་མོ། ང་ཉ་ཉ་གི་ཤོང་གི། ཟླ་བ་ལྷ་མོ། ཟླ་བ་ལྷ་མོ་ཨ་རེད་དེ། ཨོ་ཟླ་བ་ལྷ་མོ་འདི་ལོ་དང་། Can you read this? ཟླ་བ། ཟླ་བ་ལ་ཝམ། ཟླ་བ་གུ་གུ། ཨོ་རེད་རེད་རེད། ཟླ་བ་ལྷ་མོ་ཁ་སང་སླེབས་ཡོད་མ་རེད་བ། Okay, I will teach you later. དེ་ངས་རྗེས་ལ་བསླབ། ཧ་གོ་སོང་། Okay. Okay. བསྟན་འཛིན་དགེ་ལེགས། བསྟན་འཛིན་དགེ་ལེགས། བསྟན་འཛིན་དགེ་ལེགས་འདི་ལོ། བསྟན་འཛིན་དགེ་ལེགས་ཁ་སང་སླེབས་དེ་ཡིན་པ། དགེ་ལེགས་ཡིན་ད། ད་ཤུ་ཡིན་ད། ཤུ་རྒྱག་ཡིན་ད། ད་བ་ང་བང་། དེ་ར་ཕོ་ཆོ་ག་དེ་ར། ད་བ་ཏོ་བ་ཡ་ཏོ། ད་བ་ཏོ་བ་ཡ་ཏོ། ཡ་གི་གུ་ཡི་ན་ཡིན། དེ་ནས། ད་ང་ཏོ། ད་ང་ཞབས་ཀྱུ་ངུ་ལ་ངུལ། ད་པ་ཏོ། ད་པ་འགྲེང་བུ་པེ། ད་པེ། ཡ། ད་པེ། ད་ག་ཏོ། ད་ག་ཏོ་ག་ན་རོ་ནོ་ང་ནོང་། ག་ན་རོ་གོ་ང་གོང་། ད་ན་ན་རོ་ནོ་ང་ནོང་། ད་རེད་མ་དེ། ད་ཨོ་ཁེ། ལ་སོ་ད་གོ་མེ། དེ་ད་ང་ཚོ་དེ་ཀློག་པ་དེ་འདི་ག་རེད། དེ་བ་ར་ག་རེད། བ་ར། བར། བར། འདི། ད་བ་ར། བ་ར་བར། ད་བ་ར་བར། ཨོ་དེ་ད་བ་ར་བར་ར། ཧ་གོ་སོང་། འདི། བ་བ་ར་བར། ད་ང་། བ་ང་བང་། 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 ད་འོ་བ་ང་བང་། བ་ང་བང་། Good. ད་འོ་བ་ང་བང་། འདི། བ་ཡ་བཏགས་བཡ། བ་ཡ་བཏགས་བཡ། བྱ། གི་གུ་ཇི་ན་བྱིན། རེད་རེད་རེད། ད་བ་ཡ་བཏགས་བྱ་གི་གུ་བྱི་ན་བྱིན། བ་ཡ་བཏགས་བྱ་གི་གུ་བྱི་ན་བྱིན། ད་བ་ཡ་བཏགས་བཡ་གི་གུ་ཡི་ན་ཡིན། ད་ཡ་བཏགས་ཡ་གི་གུ་ཡི་ན་ཡིན། Good job. འདི། བ་ར་བཏགས། ད་པ་བཏགས་ར་བཏགས། བ་ར་བཏགས་བྲ་ན་རོ་བྲོ། ད་བ། ད་འོ་བ་ར་བཏགས་དྲ་ན་རོ་དྲོལ། ད་བ་ར། འདི་ར། བ་ར་བཏགས་བྲ་ལ་བྲལ། ད་བ་ར་བཏགས་ར་ལ་རལ། རེད་བ། མ་ར་མར། That's why you are muted, right? That's why you are muted, also. རེད་པས། ང་ར་ཏོ། མིའུཊ་མ་བྱེད་ཡ། དེ་ལ་སྐད་སྐོར་དགོས། མ་ར་མར། མ་ར་མར། མ་ནོ། མ་ར་མར། ད་མ་ར་མར། མ་ར་མར། ད་མ་ར་མར། ད་མ་ར་མར། Good job. དེ་རེད། ད་འདི་དམར། དམར། ཀུ་ཤུ་འདི་ཚོ་དམར་པོ་རེད། ཨོ་ཁེ། ད་ང་དེ་རིང་འདིར་ད་འདི་ཧ་གོ་སོང་། དེ་རིང་ག་ཞིག Today's lesson. ཧ་གོ་སོང་། དེ་རིང་གི་སློབ་ཚན་འདི་ཡིན་ད། ཧ་གོ་སོང་། ང་ཚོ་ཁ་སང་རྗེས་ནི་སྔོན་འཇུག་ལྔ་འདུག་ཨ། How many letters are there? སྔོན་འཇུག་ལྔ། སྔོན་འཇུག་ལྔ་འདུག་ཨ། ལྔ། དེ་སྔོན་འཇུག་ག་ད་བ་མ། ད་ནི་སྔོན་འཇུག་ལྔ་འདུག་ཨ། སྔོན་འཇུག་ལྔ་གི་ནང་ནས་ང་ཚོ་འདི་སྦྱངས་ཚར་ཡིན་པ། འདི་གཉིས་སྦྱངས་ཚར་ཡིན་པ། We learn these two letters. And so today འདི་ང་ཚོ་འདི་སྦྱང་ཡ་ད་ལོ། བ་དེ། ཧ་གོ་སོང་། Okay. བ་དེ་སྦྱང་ཡ་བྱས་ད། དེ་ནས་བ་འདི་རེད། བ་ཤ་བཏགས་བཤད། བ་ཤ་བཏགས་བཤད། བའོ་ས་གི་གུ་སི་ལ་བསིལ། བའོ་ས་གི་གུ་སི་ལ་བསིལ། འདི་གཅིག་པ་རེད་ད། བ་ཤ་བཏགས་བཤད་ཀློག་ན་འགྲིག་གི་རེད། བའོ་ཤ་བཏགས་བཤད་ལབ་ན་གཅིག་པ་རེད། ཧ་གོ་སོང་། ག་འདི་བདེ་བོ་འདུག་ན་དེ་ཀློག་ལོ། ཟླ་བ་ལྷ་མོ་འགྲིག་གི་འདུག་ཟླ་བ་ལྷ་མོ་ཤེས་ཀྱི་འདུག་འགོ་ཚུགས་དེ། Do you understand? ཟླ་བ་ལྷ་མོ། འདི་རེད། འདི་རེད། འདི་ར་ཡ། ཨོ་ཁེ། བ་ཤ་བཏགས་བཤད། བ་ཤ་བཏགས་བཤད། བ་ས་གི་གུ་སི་ལ་བསིལ། བ་ས་གི་གུ་སི་ལ་བསིལ། འདི་basic letter ལ་རེད། ཡིན་ཡང་འདི་ལ་basic letter or root letter or main letter. འདི་ས་གི་གུ་སི་ལ་བསིལ། འདི་main sound དེ་ལ་ཡི་གེ་གཅིག་མ་དེ་ལ་སླེབས་པ་རེད། དེ་ལ་མིང་གཞི་ལབ་པ་རེད། བོད་སྐད་ཐོག་ནས་root letter. ཧ་གོ་སོང་། བ་ས་གི་གུ་སི་ལ་བསིལ། བ་ས་གི་གུ་སི་ལ་བསིལ། When བ put before, བ put before ས, the sound of ས change into ས. ཧ་གོ་སོང་། ས་ནང་འགྱུར་བ་འགྲོ་གི་འདུག་བྱས་ཙང་བའོ་ས་གི་གུ་སི་ལ་བསིལ། བའོ་ས་གི་གུ་སི་ལ་བསིལ། སི་ལ་བསིལ། བའོ་ཟ་ཞབས་ཀྱུ་ཟུ་ང་བཟུང་། བའོ་ཟ་གི་གུ་སི་ལ་བསིལ། བའོ་ཟ་ཞབས་ཀྱུ་ཟུ་ང་བཟུང་། བའོ་ཟ་ཞབས་ཀྱུ་ཟུ་ང་བཟུང་། བ་ཞ་ནི་བཞེ་ས་བཞེས། བ་ཞ་ནི་བཞེ་ས་བཞེས། བའོ་ཅ་ན་རོ་ཅོ་ས་བཅོས། བའོ་ཅ་ན་རོ་ཅོ་ས་བཅོས། བསྟན་འཛིན་དགེ་ལེགས་ཀློག་གི་ཡོད་རེད་པ། ད་ངའི་རྗེས་ལ། བའོ་ར་ཉ་བཏགས་རྙ་ན་བརྙན། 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 བ་ཀ་ར་བཏགས་ཀྲ་གི་གུ་ཀྲི་ས་བཀྲིས། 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 འོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། བ་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་བརྟེན། བ་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་བརྟེན། འོ་ཏ་ན་རོ་ཏོ་ས་ལྟོས། བ་ཤ་བཏགས་བཤད། བའོ་ས་གི་གུ་སི་ལ་བསིལ། བའོ་ཟ་ཞབས་ཀྱུ་ཟུ་ང་བཟུང་། Then when ba put before sa, the sound of sa change into za, za. བའོ་ཟ་ཞབས་ཀྱུ་ཟུ་ང་བཟུང་། བའོ་ཞ་འགྲེང་བུ་བཞེ། Actually, this is sha, right? When ba put before sha, the sound of sha change into zha. བ་ཞ་འགྲེང་བུ་བཞེ་ས་བཞེས། བའོ་ཞ་འགྲེང་བུ་བཞེ་ས་བཞེས། བའོ་ཅ་ན་རོ་ཅོ་ས་བཅོས། བའོ་ཅ་ན་རོ་ཅོ་ས་བཅོས། བ་ར་ཉ་བཏགས་རྙ་ན་བརྙན། དངོས་གནས་བཤད་ན་ང་ཚོ་འདི in Tibetan grammar ང་ཚོ་འདི་ཡི་གེ་ལ་དང་པོ་ག་ཀ་ཅ་ཏ་པ་ཙ་དེ་ཚོ་ཡི་གེ་སྒྲ་གདངས་འགྱུར་བ་འགྲོ་གི་མ་རེད། ཀློག་དུས་དཔེར་ན་འདི་དང་ཅ་དེ་དང་པོ་རེད་བ། ཡི་གེ་ལི་ཁྲི་དང་པོ་བྱས། ཨ་ནི་ཀ་རེད་དོ། ཀ་དེ་ཚོ་འགྱུར་བ་འགྲོ་གི་མི་འདུག When ba put before ka, the sound of ka change བྱེད་ཀྱི་མ་རེད། ཧ་གོ་སོང་། ཡིན་ནའི་ལས་འདི་གཞན་པ་དེ་ཚོ་ཅེན་ཇི་འགྲོ་གི་འདུག་ཧ་གོ་སོང་། འདི་ཏ་ཅེན་ཇི་འགྲོ་གི་མི་འདུག་བ་ར། ཧ་གོ་སོང་། ཨོ་ཁེ། ཧ་གོ་སོང་། བ་ཤ་བཏགས་བཤད། བ་ཤ་བཏགས་བཤད། བའོ་ས་གི་གུ་སི་ལ་བསིལ། བ་ས་གི་གུ་སི་ལ་བསིལ། འདི་གེ་ཟླ་བ་ལྷ་མོ་ཁྱོད་རང་མིའུ་རེད་དོ་ཅེས་རེད། You are muted, right? ནི་བ་ས་གི་གུ་སི་ལ་བསིལ། བ་ས་གི་གུ་སི་ལ་བསིལ། བའོ་ཟ་ཞབས་ཀྱུ་ཟུ་ང་བཟུང་། བའོ་ཟ་ཞབས་ཀྱུ་ཟུ་ང་བཟུང་། བའོ་ཞ་འགྲེང་བུ་ཞེ་ས་བཞེས། བའོ་ཞ་འགྲེང་བུ་ཞེ་ས་བཞེས། བའོ་ཅ་ན་རོ་ཅོ་ས་བཅོས། བའོ་ཅ་ན་རོ་ཅོ་ས་བཅོས། བ་ར་ཉ་བཏགས་རྙ་ན་བརྙན། བ་ར་ཉ་བཏགས་རྙ་ན་བརྙན། འོ་ཀ་ར་བཏགས་ཀྲ་གི་གུ་ཀྲི་ས་བཀྲིས། འོ་ཀ་ར་བཏགས་ཀྲ་གི་གུ་ཀྲི་ས་བཀྲིས། འོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། འོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། བ་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་བརྟེན། བ་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་བརྟེན། རྟ་འགྲེང་བུ་རྟེ་ན་བརྟེན། འོ་ལ་ཏ་བཏགས་ལྟ་ན་རོ་ལྟོ་ས་ལྟོས། འོ་ལ་ཏ་བཏགས་ལྟ་ན་རོ་ལྟོ་ས་ལྟོས། ཡ། ད་མགོ་ཚོས་སོང་། ཚང་མ་མགོ་ཚོས་སོང་། མགོ་ཚོས་སོང་། བསྟན་འཛིན་དགེ་ལེགས་མགོ་ཚོས་སོང་བ་རེད་ད། བསྟན་འཛིན་དགེ་ལེགས་མགོ་ཚོས་སོང་། དགེ་ལེགས། ཨ་འདྲེ་ནག་ཚོས་སོང་། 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 ང་དང་པོ་དེ་ལ་གོ་སོང་པ་དེ་གཉིས་པ་དེ་ལ་གོ་མ་སོང་། ཨོ་ཁེ། ཡ། ད་ཁྱོད་རང་ཁོང་ཚོ་ཀློག་དུས་སྐབས་ཁྱོད་རང་ཡག་པོ་ཉན་ཨ། ཧ་གོ་སོང་། ཨ་ཡ། When your classmate read, you should concentrate. ཁོང་ཚོ་ག་འདྲ་ཀློག་གི་འདུག་ལྟ། ཧ་གོ་སོང་། ལགས་སོ། Okay. First thing first, བསྟན་འཛིན་རབ་འབྱམས། བསྟན་འཛིན་རབ་འབྱམས་ཀློག་དང་། བསྟན་འཛིན་རབ་འབྱམས། ལགས་སོ། བའོ་ཤ་འགྲེང་བུ་སེ། འོ་དེ་ཀ། བའོ་ཤ་བཏགས་བཤད། འོ་ས་གི་གུ་སི་ལ་བསིལ། འོ་ཟ་གི་གུ། བའོ་ཟ་ཞབས་ཀྱུ་ཟུ་ང་བཟུང་། བའོ་ཇ་གི་གུ་ཇི། དའོ། བའོ་ཇ་གི་གུ། དའོ། འོ་དེ་ཀ། བའོ་ཇ་འགྲེང་བུ་ཇེ་ས་བརྗེ། བའོ་ཞ་འགྲེང་བུ་ཞེ་ས་བཞེས། བའོ་ཞ་འགྲེང་བུ་ཞེ་ན་ས་བཞེས། ནི། བའོ་ཅ་ན་རོ་ཅོ་ས་ཅོས། བའོ་ར་ཉ། བའོ་ར་ཏ་བཏགས་རྟ། བའོ་ར་ཉ་བཏགས་རྙ་ན་རོ། བའོ་ར། ལྷོད་ལྷོད། རི་ལེག་སི། བའོ་ར་ཉ་བཏགས་རྙ། བའོ་ར་ཉ་བཏགས་རྙ་ན་བརྙན། བའོ་ར་ཉ་བཏགས་རྙ་ན་བརྙན། ཡ། བརྙན། བའོ་ཀ་ར་བཏགས་ཀྲ་གི་གུ་ཀྲི་ས་བཀྲིས། བའོ་ས་ག་བཏགས་སྒ་ར་བཏགས་སྒྲ་གི་ཞབས་ཀྱུ་སྒྲུ་བ་སྒྲུབ། Good boy. དེ་ནས། བའོ་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་བརྟེན། Good boy. བའོ་ལ་བཏགས་བླ་ན་རོ་བློ་མནོ། བའོ་ལ་བཏགས་བླ་ན་རོ་ལྟོ་ས་ལྟོས། ལྟོ་ས་ལྟོས། Good, good, good job. ཡག་པོ་བྱུང་སོང་། ཡ། ད་འདི་བསྟན་འཛིན་ཆོས་ཉིད་ཡིན་པས། བསྟན་འཛིན་ཆོས་ཉིད། ཡ། ག་ད་ས་ལོ་ག་ར་གང་དེ། ཨ་ནི་མི་འདུག་ཨ་ནི། ག་ཤ་བཏགས་གཤེ། བ་ས་གི་གུ་སི་ལ་བསིལ། Good. བ་ཟ་ཞབས་ཀྱུ་ཟུ་ང་བཟུང་། བའོ་ཟ་ཞབས་ཀྱུ་ཟུ་ང་བཟུང་། ཟ་ཞབས་ཀྱུ་ཟུ་ང་བཟུང་། བ་ཤ་འགྲེང་བུ་ཤེ་ས་བཤེས། བ་ཅ་ན་རོ་ཅོ་ས་བཅོས། Good, good. དེ་ནས་དེ་བ་དེ་ཀློག་ག་ར། བ་ར་ཉ་བཏགས་རྙ་ན་བརྙན། བ་ཀ་ར་བཏགས་ཀྲ་གི་གུ་ཀྲི་ས་བཀྲིས། བ་ས་ཀ་བཏགས་སྐ་ར་བཏགས་སྐྲ་ཞབས་ཀྱུ་སྐྲུ་བ་སྒྲུབ། ཡ། བ་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་བརྟེན། བ་ལ་བཏགས་བླ་ལྟ་ན་རོ་ལྟོ་ས་ལྟོས། ཨོ། Good job. དེ་བསྟན་འཛིན་ཡིན། བསྟན་འཛིན་རྒྱ་ཆེ་དཔེ་འགྲོ་སོང་། འགྲོ་སོང་ཨ། བསྟན་འཛིན་ཨིམ་པུ་རུབ། དཔེ་མི་ཨིམ་པུ་རུབ་དཔེ་ཞེ་པོ་བྱས། ད་བསྟན་འཛིན་ཟླ་གསལ་ཡིན། ད་བསྟན་འཛིན་ཟླ་གསལ། བའོ་ཤ་བཏགས་བཤེ། བའོ་ས་གི་གུ་སི་ལ་བསིལ། བའོ་ཟ་ཞབས་ཀྱུ་ཟུ་ང་བཟུང་། བའོ་ཤ་ཇ་འགྲེང་བུ་ཇེ་ཇེ་ས། བའོ་ཞ་འགྲེང་བུ་ཞེ་ས་བཞེས། བཞེས། བའོ་ཅ་ན་རོ་ཅོ་ས་བཅོས། བའོ་ཅ་ན་རོ་ཅོ་ས་བཅོས། ཅོ་ས་བཅོས། བའོ་ར་ཉ་བཏགས་རྙ་ན་བརྙ། བའོ་ར་ཉ་བཏགས་རྙ་ན་བརྙན། རྙ་ན་བརྙན། བའོ་ར་བཏགས་ཀ་ར་བཏགས་ཀྲ་གི་གུ་ཀྲི་ས་བཀྲིས། བའོ་ས་ཀ་བཏགས་སྐ་ར་བཏགས་སྐྲ་ཞབས་ཀྱུ་སྐྲུ་བ་སྒྲུབ། བའོ་ས་ཀ་བཏགས་སྐ་ར་བཏགས་སྐྲ་ཞབས་ཀྱུ་སྐྲུ་བ་སྒྲུབ། དེ་ནས། བའོ་ར་ཏ་ར་བཏགས་རྟ་འགྲེང་བུ་རྟེ་ན་བརྟེན། བ་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་བརྟེན། རྟེ་ན་བརྟེན། བའོ་ལ་ཏ་བཏགས་ལྟ་ན་རོ་ལྟོ་ས་ལྟོས། ལྟོ་ས་ལྟོས། དེ་བསྟན་འཛིན་ཟླ་གསལ་ཁོང་ཚོ་ཀློག་དུས་ག་ཁྱོད་རང་ཡག་པོ་ཉན་ཨ། ཧ་གོ་སོང་། ཧ་གོ་སོང་། ལོ། ཡ་ཁྱོད་རང་མགོ་ནས་ཀློག་ཡིན་ད། མགོ་ནས་ཡིན་ད་ང་། ཨོ་ཀེ། ཡང་བསྟན་འཛིན་ཆོས་སྐྱིད་ཡིན་ད། བསྟན་འཛིན་ཆོས་སྐྱིད། བའོ་ཤ་བཏགས་བཤེ། བའོ་ས་གི་གུ་སི་ལ་བསིལ། བའོ་ཟ་ཞབས་ཀྱུ་ཟུ་ང་བཟུང་། བའོ་ཞ་འགྲེང་བུ་ཞེ་ས་བཞེས། བའོ་ཅ་ན་རོ་ཅོ་ས་བཅོས། བའོ་ར་ཉ་བཏགས་རྙ་ན་བརྙན། བའོ་ཀ་ར་བཏགས་ཀྲ་གི་གུ་ཀྲི་ས་བཀྲིས། Good. བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། Good job. བའོ་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་བརྟེན། ཡ། བའོ་ལ་ཏ་བཏགས་ལྟ་ན་རོ་ལྟོ་ས་ལྟོས། Good, good, good. Good, good. ཡ། བསྟན་འཛིན་ནོར་སྒྲོན། བསྟན་འཛིན་ནོར་སྒྲོན་ལགས། ཨོ་ཁེ། བསྟན་འཛིན་ཡིན་ཕྲུག་ལོ། བསྟན་འཛིན་ཡིན་ཕྲུག་ཨ་རེ་དེ། Yes. ཨོ་ཡ་རྒན་ལགས། པ་ཤ་ད་ཤད། བ་ས་གི་བི་ལ་བསིལ། བ་ཟ་གི་ཟུ་ན་བཟུན། བ་ཤ་རི་བུ་ཤི་ས་བཤད། བ་ཅ་ན་རོ་ཅོ་ས་བཅོ། བ་ར་ཉ་ན་བརྙན། པ་ཀ་ར་ཏ་ཚ་གི་ཚི་ས་ཚིས། བ་ས་ཀ་བཏགས་ར་སྟ་ཚ་ཞབས་ཀྱུ་ཚུ་བ་ཚུབ། བ་ར་ཏ་བཏགས་ར་འགྲེང་བུ་བྲེ་ན་བྲེན། བ་ར་ཏ་བཏགས་ན་རོ་ཏོ་ས་བཏོ། བ་ལ་ཏ་བཏགས་ན་རོ་ཏོ་ས་བཏོས། ཨོ་ཁེ་གུཌ། ཡ། ད་ཟླ་བ་ལྷ་མོ་ཡིན་པས། ཟླ་བ་ལྷ་མོ། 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 ཟླ་བ་ལྷ་མོ་ཁྱོད་རང་ཡིན། ཀློག། བ་ཤ་ད་བཤད། བ་ས་གི་གུ་སི་ལ་བསིལ། བ་ཟ་ཞབས་ཀྱུ་བཟུ། བ་ཟ་ཞབས་ཀྱུ་བཟུ་ན་བཟུན། བ་ཤ་འགྲེང་བུ་ཤི་ས་བཤད། བ་ཅ་ན་རོ་ཅོ་ས་བཅོ། བ་ར་ཉ། བའོ་ར་ཉ་བཏགས། བའོ་ར་ཉ་བཏགས་ཉ་ར། ར་ཉ་བཏགས་རྙ་ན་བརྙན། བའོ་ར་ཉ་བཏགས་རྙ་ད་ན། རྙ་ན། གུཌ། བའོ་ཀ་ར། བའོ་ཀ་ར་བཏགས་བཀ། ཞབས་ཀྱུ་བཤུ་ས་བཤུས། བ་ཀ་ར་བཏགས་བཀྲ་གི་གུ་བཀྲི་ས་བཀྲིས། བའོ་ཀ་ར་བཏགས་བཀྲ་གི་གུ་བཀྲི་བ་བཀྲིས། བའོ་ཀ་ར་བཏགས་བཀྲ་གི་གུ་བཀྲི་ས་བཀྲིས། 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 དེ་ནས། བའོ་ས་ག་བཏགས། བའོ་ས་ར་བཏགས་བསྐ། ཞབས་ཀྱུ་བཤུ་བ་བཤུས། མ་རེད། བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་བསྒྲུབས། བའོ་ས་ག་བཏགས་སྒ་ར། བའོ་ས་ག་བཏགས་སྒ་ཞབས་ཀྱུ་བཤུ་བ་བཤུས། བའོ་ས་ག། བའོ་ས་ག་བཏགས། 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 སྒ་ར་བཏགས་སྒྲ། སྒ་ར་བཏགས་སྒྲ། སྒྲ་ཞབས་ཀྱུ་སྒྲུ། སྒྲ་ཞབས་ཀྱུ་སྒྲུ། བ་བསྒྲུབས། བ་བསྒྲུབས། བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་བསྒྲུབས། བ་ཤ་ག་བཏགས། བ་ཤ་ག། ཨོ་ཁེ། ནེག་སི་ཊི་དེ་ཀློག་དང་། ད་ཤ་ཤ་དེ། བའོ་ར་ར། བའོ་ར་བཏགས་ར་འགྲེང་བུ་རེ་ན། ཨོ་དེ་ཀློག་ཤེས་མ་སོང་། ཨོ་ཁེ། ཟླ་བ་ལྷ་མོ་འདི་ཁོ་ཚོ་ཀློག་དུས་ཡག་པོ་ཉན་ཨ། ཁོ་ཚོ། When your classmates read, you should listen to them, okay? I did. ཧ་གོ་སོང་ཡ་ཟླ་བ་ལྷ་མོ། Oh yeah. ཡ་ད་བསྟན་འཛིན་ནོར་སྒྲོན། བསྟན་འཛིན་ནོར་སྒྲོན་ཡོད་པས། བསྟན་འཛིན་ནོར་སྒྲོན་ཨ་རེ་དེ། ཡ། ཡ་འདི་ཀློག་དང་། བའོ་ཤ་ད་བཤད། བའོ་ས་གི། བའོ་ས་གི་གུ་སི་ལ་བསིལ། བའོ་ཟ་ཞབས་ཀྱུ་བཟུ་ང་བཟུང་། བའོ་ཤ་འགྲེང་བུ་ཤེ་ས་བཤེས། བའོ་ཅ་ན་རོ་ཅོ་ས་བཅོས། བའོ་ཅ་ན་རོ་ཅོ་ས་བཅོས། ཨ་ནི། བའོ་ར་ཉ་བཏགས་རྙ་ན་བརྙན། བའོ་ར་ཉ་བཏགས་རྙ་ན་བརྙན། བའོ་ཀ་ར། བའོ་ཀ་ར་བཏགས་ཀྲ་གི་གུ་ཀྲི་ས་བཀྲིས། བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་བསྒྲུབས། ཨ་ནི། བའོ་ར་བཏགས་རྟ་འགྲེང་བུ་རྟེ་ན་བརྟེན། བའོ་ལ་ཏ་བཏགས་ལྟ་ན་རོ་ལྟོ་ས་ལྟོས། Good, good. བའོ་ར་ཏ་བཏགས་རྟ་ན་རོ་ལྟོ་ས་ལྟོས་ད་ལོ་ད་ནོར་སྒྲོན། ལྟོས་སོ། ཐུགས་རྗེ་ཆེ། ཡ་ད་བསྟན་འཛིན་དགེ་ལེགས་ཡིན་པས། དགེ་ལེགས། ཨ་ཡ་དགའ་ལྡན་བཟང་པོ། མགོ་ནས་མར་ཀློག་དེ། ཨ་ཡ། བ་ས་ད་སད། བ་ས་གི་གུ་སི་ན་ཝེ། བ་ས་གི་གུ་སི་ལ་སིལ། བ་ཟ་ཞབས་ཀྱུ་ཟུ་མ་ང་ཟུམ། འོ་ཤ་འགྲེང་བུ་ཤེ་ས་ཤེས། འོ་ཇ་ན་རོ་ཇོན་ས་འཇོན། Good, good, good boy. འོ་ར་ཉ་ཏོ་ཉ་ན་ཉན། Good, good. འོ་ཀ་ར་ཏོ་ཀྲ་གི་གུ་ཀྲི་ས་ཀྲིས། Good, good, good. Good boy. ས་ལ་པ། པ་ས་ཏོ། པ་ས་ཀ། པ་ས་ཀ་ཏོ་ཀ། ར་ཏོ་ཀྲ་ཞབས་ཀྱུ་ཀྲུ་བ་གྲུབ། བ་ས་ཀ་ཏོ་ཀ་ར་ཏོ་ཀྲ་ཞབས་ཀྱུ་ཀྲུ་བ་གྲུབ། པ་པ་ར་ར་ཏ་ཏོ་ཏ་འགྲེང་བུ་ཏེ་ན་ཏེན། པ་དེ་ནས། ལ་ཏ་ཏོ་ལྟ་ན་རོ་ལྟོན་ས་ལྟོན། དེ་ནས། དེ་ནས་ཅི་ཙམ་ག Good boy, good. དེ་རིང་དངོས་གནས་ཡག་པོ་ཀློག་སོང་། རྒྱ་ཆེའི་ལ་འདྲ་འདི་ནས་བཟོ་འགྲོ། Everybody clap you, right? ཡ། ཡ་ད་ཟླ་གསལ་ཡིན་ད། བསྟན་འཛིན་ཟླ་གསལ། བསྟན་འཛིན་ཟླ་གསལ། You are muted. མིའུཊ་བྱས་བཞག་བཞག་ལ། མིའུཊ་མ་བྱས་ལབ་ན་མིའུཊ་བྱེད་ཀྱི་ཡ། ཨེ་ཉོ་རེད། བའོ་ཤ་ད་བཤད། བའོ་ས་གི་གུ་སི་ལ་བསིལ། བའོ་ཟ་ཞབས་ཀྱུ་ཟ་ཞབས་ཀྱུ་ཟུ་ང་བཟུང་། འོ་ཞ་འགྲེང་བུ་ཇ་ཞབས་ཇ་འགྲེང་བུ་ཇེ་ས་རྗེས། འོ་ཞ་འགྲེང་བུ་ཞེ་ས་བཞེས། ས་རྗེས། བའོ་ཅ་ན་རོ་ཅོ་ས་བཅོས། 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 ཨ་ནི། བའོ་ར་ཉ་བཏགས་རྙ་གི་ར་ཉ་བཏགས་རྙ་ན་རྙ། རྙ། ར་ཉ་བཏགས། Relax, relax བྱས་ནས་ཀློག་ལྷོད་ལྷོད་བྱས་ནས་ཀློག་ཧ་གོ་སོང་། དེ་ནི་ད་སེ་ལྷོད་ལྷོད་བྱས། ལྷོད་ལྷོད་བྱས། ཧ་གོ་སོང་། ཧ་གོ་སོང་། ཡ། ཡ། འོ་ར་ཉ་བཏགས་རྙ་ན་རྙ། ད་གེ་མ། དེ་ད་འདི་དམིགས་བསལ་སི་པེ་ཤལ་འདི་ཟླ་བ་ལྷ་མོ་དང་བསྟན་འཛིན་ཟླ་གསལ་ཡག་པོ་བྱས་ནས་ཉན་ཡ། ཧ་གོ་སོང་། When I'm reading, okay? བ་ར་ཉ་བཏགས་བ་ར་ཉ་བཏགས་རྙ་ན་བརྙན། བ་ཀ་ར་བཏགས་བཀྲ་གི་གུ་བཀྲི་ས་བཀྲིས། བ་ས་ཀ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། བ་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་བརྟེན། བ་ལ་ཏ་བཏགས་ལྟ་ན་རོ་ལྟོ་ས་ལྟོས། ཧ་གོ་སོང་། བའོ་ར་ཉ་བཏགས་རྙ་ན་བརྙན། བའོ་ཀ་ར་བཏགས་བཀྲ་གི་གུ་བཀྲི་ས་བཀྲིས། བའོ་ས་ཀ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། བའོ་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་བརྟེན། བའོ་ལ་ཏ་བཏགས་ལྟ་ན་རོ་ལྟོ་ས་ལྟོས། ཡིན་ན། Read after me, okay? བའོ་ར་ཉ་བཏགས་རྙ་ན་བརྙན། བརྙན། བའོ་ར་ཉ་བཏགས་རྙ་ན་བརྙན། དངོས་གནས་བཤད་ན་འདི་ནས་བཟུང་ངོ་འདི། བའོ་ར་ཉ་བཏགས་རྙ་ན་བརྙན། བའོ་ར་ཉ་བརྙན། བའོ་ཀ་ར་བཏགས་བཀྲ་གི་གུ་བཀྲི་ས་བཀྲིས། བའོ་ཀ་ར་བཏགས་བཀྲ་གི་གུ་བཀྲི་ས་བཀྲིས། བའོ་ས་ཀ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། བའོ་ས་ཀ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། ཟླ་བ་ལྷ་མོ་ཀློག་གི་ཡོད་པས། ཟླ་བ་ལྷ་མོ། Are you reading? ཟླ་བ་ལྷ་མོ་ཀློག་ཨ། Read after me, okay? ཟླ་བ་ལྷ་མོ། ངའི་རྗེས་ལ་ཀློག་ཨ། ཧ་གོ་སོང་། Read after me, okay? བའོ་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་བརྟེན། བའོ་ར་ཏ་ཏ་ཏ། བའོ་ལ་ཏ་ཏོ་ཏ་ན་རོ་ཏོ་ས་ཏོས། བའོ་ལ་ཏ་ཏོ་ཏ་ན་རོ་ཏོ་ས་ཏོས། བའོ་ར་ཉ་ཏོ་ཉ་ན་ཉན། བའོ་ར་ཉ་ཏོ་ཉ་ན་ཉན། བསྟན་འཛིན་ཡིན་དྲུག་ག་ཞིག What happened བསྟན་འཛིན་ཡིན་དྲུག་ཡིན་ཚོད་ང་ལ་ཡིན་ཚོད་ལ་ང་པོ་ཁི་སི་ཉིད་དུ་ཤ་ནས་ཡིན་ཚོད་ལ་ང་ཙོང་ཙོང་ལུ་ཞིག་ལ་མོ་ཇི་ཏན། རེད། ང་ཏིག་ཏིག་བྱས་ཏེ་ང་ཏན་ཏན། ཨོ་ཀེ་ཨོ་ཀེ། བ་ཀ་ར་ཏ་ཏྲ་གི་གུ་ཏྲི་ས་བཀྲིས། བའོ་ཀ་ར་ཏ་ཏྲ་ཏྲི་ས་བཀྲིས། བ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་སྒྲུ་བ་སྒྲུབ། བའོ་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་བསྟེན། བའོ་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་བསྟེན། བའོ་ལ་ཏ་བཏགས་ལྟ་ན་རོ་ལྟོ་ས་ལྟོས། བའོ་ལ་ཏ་བཏགས་ལྟ་ན་རོ་ལྟོ་ས་ལྟོས། ཨོ་ཡ་ད་བསྟན་འཛིན་ཟླ་གསལ་ཡིན་ད། བསྟན་འཛིན་ཟླ་གསལ་འདི་ལོ། བའོ་ར་ཉ་བཏགས་རྙ། ཨོ། ཀྱེ་ང་ཚོ་དུས་ཚོད་ཚོང་ཞིག་གི་དུས་ཚོད། ང་འདི་ལ་ཡ་ཡ་དུས་ཚོད་རྦད་དེ་ཤུལ་ལ་བྱུང་དེ་ཤི། ང་འདི་ནེག་སི་ཊི་དེ་ག་ལ་ཛི་ར་ཡོད་རེད། ཨོ་ཀེ། བསྟན་འཛིན་ཟླ་གསལ་ལོ་དང་བསྟན་འཛིན་ཟླ་གསལ་མགྱོགས་ཆེ། བའོ་ར་ཉ་བཏགས་རྙ་ན་བསྙེན། བའོ་ཀ་ར་བཏགས་ཀྲ་གི་གུ་ཀྲི་ས་བཀྲིས། བའོ་ས་ག་བཏགས་སྒ་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། བའོ་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་བསྟེན། བའོ་ལ་ཉ་བཏགས་ལ་ཏ་བཏགས་ལྟ་ན་རོ་ལྟོ་ས་ལྟོ། ཟླ་བ་ལྷ་མོ་འདི་ཤེས་སོང་། ཟླ་བ་ལྷ་མོ། ཤེས་མ་སོང་། ཨོ་ཀེ། ད་ངས་རྗེས་ལ་བལྟ་ལོ། འདི་རྒན་ལགས་ད་ལྟ་འདི་འཛིན་གྲྭ་ཡོད་རེད། སྐར་མ་1་གི་རྗེས་ལ། After 10 minutes, okay? Yes. Then bye. Bye bye. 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 Take care. Bye bye. ཐུགས་རྗེ་ཆེ་རྒན་ལགས། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ་རྒན་ལགས། ལགས་སོ། ཚེ་རིང་། ཚང་མ་ཚེ་རིང་།